འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཅི་རེད་ཟེར་ཙམ་དམིགས་བསལ་བཤད་རྒྱུ་དང་འབྲེལ་བའི་གནད་དོན་ཅིག་རེད་འདུག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་དེ་ནས་ར་ཤི་ཡ་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་བཞིན་པ་དང་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན། དེ་ནས་ར་ཤི་ཡ་ལ་ད་ཨ་མི་རི་ཀ་གིས་ད་ཉེས་ཆད་ཆེན་པོ་ཅིག་རྒྱབ་རྒྱུ་གི་དམིགས་བསལ་གྱི་ཁྲིམས་འཆར་ཅིག་ཡོད་བསྡད་པ་མ་རེད། དེ་དངོས་སུ་ལག་བསྟར་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ཧ་ཅང་གི་ཚབས་ཆེ་བའི་གི་དཀའ་ངལ་ཆེན་པོ་ཅིག་ཡང་ན་གནོན་ཤུགས་ཆེན་པོ་ཅིག་ར་ཤི་ཡ་ལ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་27་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ད་ལྟ་ར་ཤི་ཡ་ལ་ཆ་མཚོན་ན། དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་ཁོ་རང་ཚོ་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་བཙན་བཟུང་བྱས་མེད་ལ་མ་ལྟོས་པར་དམག་འཁྲུག་འདི་གི་ཁྲོད་ནས་ལྷག་པར་དུ་ཕྱི་ལོ་2026་ནང་ལོགས་ལ་ད་ར་ཤི་ཡ་ལ་ཨ་ནི་དམིགས་བསལ་གྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཟེར་དགོས་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དཀའ་ངལ་དེ་ག་རེ་རེད་ཟེར་དུས་ཙམ་པ་ད། དཀའ་ངལ་ཆེས་ཆེ་ཤོས་དེ་ད་ལྟ་ར་ཤི་ཡ་ནང་འཕྲད་བསྡད་པ་དེ་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་ཡུ་ཁུ་རེན་གྱིས་མཐུད་མཐུད་མཐུད་དྲག་རྒོལ་མང་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་དེ་ཚོ་ལ་དཔེ་མི་སྲིད་ཀྱི་གཏོར་རྒོལ་ཚབས་ཆེན་གཏོང་བ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་དོན་རེད། དེ་ཡིན་ཙམ་པ་དེ་འདྲ་དང་འབྲེལ་བའི་ཤེས་ཀྱི་ཚད་ལྡན་གྱི་ཐོག་ལ་ལྟ་བ་ཡིན་ན་ད་ལྟ་བར་དུ་ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་དམག་འཁྲུག་བརྒྱབ་ནས་ལྷག་པར་དུ་ཕྱི་ལོ་2026་ལོ་ལ། དེ་ནས་ཡུ་ཁུ་རེན་གྱི་སྔར་དང་མ་འདྲ་བ་གི་ཨ་ནི་ཀྱི་འཕུར་གྲུ་གི་ད་དཔུང་འཇུག་ཆེན་པོ་ར་ཤི་ཡ་གི་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་བྱས་ནས་དེ་ད་ལྟ་བཤད་པ་ཡིན་ན་ཕལ་ཆེར་ད་བརྒྱ་ཆ་བཤད་པ་ཡིན་ན་ར་ཤི་ཡ་སྤྱི་ཡོངས་ཀྱི་ནུས་ཤུགས་ཀྱི་བརྒྱ་ཆ་40་ཡང་ན་50་འདི་འདྲའི་བར་རུ་ཚེ་ཨ་ནི་ཀྱི་དཔལ་དུ་ཆི་ཟེར་དགོས་རེད་གོ་ཅིག་ད་ཤུགས་རྐྱེན་ངན་པ་སྤྲད་ཚུལ། ཡང་ན་གཏོར་རྒོལ་གཏོང་ཚུལ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་སྤྱི་ཡོངས་ནས་བརྒྱ་ཆ་100་ནས་བརྒྱ་ཆ་40་50་ཙམ་ཟེར་ཡོང་དུས་ཙམ་པ་ད་ཧ་ལས་པ་གི་ཚབས་ཆེ་བའི་གི་ཨ་ནི་ར་ཤི་ཡ་གི་ནུས་ཤུགས་ལ་གཏོར་རྒོལ་གཏོང་བ། ནུས་ཤུགས་ལ་གཏོར་རྒོལ་གཏོང་ཡོང་དུས་ར་ཤི་ཡ་གི་དཔལ་འབྱོར་ལ་རང་བཞིན་གྱི་ཆི་ཟེར་དགོས་རེད་ཤུགས་རྐྱེན་སྤྲད་རྒྱུ། དེ་ལ་ཤུགས་རྐྱེན་སྤྲད་ཡོང་དུས་འདིའི་གི་ཁོ་རང་ཚོ་གི་དམག་འཁྲུག་དང་འབྲེལ་བའི་གི་དེ་ལ་ནུས་པ་མེད་པ་ཡང་ན་ནུས་པ་ཉམས་དམས་སུ་འགྲོ་རྒྱུ་ལ་རང་བཞིན་གྱི་ཤུགས་རྐྱེན་སྤྲད་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་གཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ནུས་ཤུགས་ཀྱི་ཧ་ཅང་གི་དཀའ་ངལ་ཆེན་པོ་འཕྲད་བཞིན་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་ཡུ་ཁུ་རེན་གྱི་ཡིན་ན་མུ་མཐུད་ནས་དེ་ཚོ་གི་སྟེང་ནས་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ནི་ལས་རེད། དེ་དེ་འདྲ་ཡིན་ན་ད་ལྷག་པར་དུ་ཕྱི་ལོ་26་ལོ་ལ་ཨ་ནི་ཀྱི་ར་ཤི་ཡ་ལ་དཀའ་ངལ་འཕྲད་མ་མྱོང་བ་གི་མི་སྒོར་དོ་ཨ་ནི་ཀྱི་ལོ་ངོ་བཅུ་གྲངས་འགའ་གི་རིང་ལ་ཨ་ནི་ར་ཤི་ཡ་གི་རྒྱལ་ནང་ལ་ནུས་ཤུགས་ཀྱི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་མྱོང་མེད་པའི་གི་གང་ལྟར་དེ་འདྲའི་ད་ཡུ་ཁུ་རེན་གྱི་དཀའ་ངལ་ཆེན་པོ་བཟོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ནས་གཉིས་པ་དེ་ཆི་རེད་ཟེར་ཙམ་པ་ད་གཉིས་པ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀ་གི་དམག་མི་ཧ་ལས་པ་གི་ཕོན་ཆེན་དམག་ས་ནས་བསད་རྒྱུ་དང་དེ་བཞིན་གྱི་ཕོན་ཆེན་གཏོང་བ་ཆགས་ནི་ལ་རེད། ཡིན་པ་ཡིན་ནའི་སྤྱི་སྙོམས་ཀྱི་ཐོག་ནས་ལྟ་བ་ཡིན་ན་ར་ཤི་ཡ་གི་དམག་མི་རྨས་སྐྱོན་གཏོང་རྒྱུ་གི་ཐོག་ནས་ཡིན་ན་བསད་རྒྱུ་གི་ཐོག་ནས་ཡིན་ན་རེད། ཡང་ན་གྲོངས་རྒྱུ་གི་ཐོག་ནས་ཡིན་ན་རེད། རྦད་དེ་ཆི་ཟེར་དགོས་རེད་གོ་ཅིག་ཡུ་ཁུ་རེན་ལས་མང་བ་ཡོད་པ་བཤད་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནི་ལ་རེད། དེ་འདྲ་ཅིག་ཆགས་སྐབས་སུ་ལས་ད་ད་ལྟ་ཅི་ཆགས་ཡོད་རེད་ཟེར་ཙམ་པ་ད་ར་ཤི་ཡ་ལ་དམག་མི་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ད་ཅིག་ཁོ་རང་ཚོ་གི་ཟུར་ཉར་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ད་འདང་གི་མེད་པའི་གི་དཀའ་ངལ་ཆེན་པོ་ཅིག་དང་ད་དམག་མི་ར་ཤི་ཡ་གི་སྤྱི་ཚོགས་བྱས་པ་ཡིན་ན་དམག་མི་གསར་པ་ཁྲི་ལྔ་ཙམ་ཅིག་འདི་འདྲ་གཏོང་རྒྱུ་གི་འཆར་གཞི་ཡོད་པ་མ་ཟད་པའི་གི་ད་གནས་ཚུལ་འགའ་རེ་ནང་ལོགས་ཐོན་པར་ལྟ་བ་ཡིན་ན། བྱང་ཀོ་རི་ཡ་གི་དམག་མི་ཁྲི་གསུམ་ཙམ་ར་ཤི་ཡ་ནང་གཏོང་གི་ཡོད་པ། ད་འགའ་རེ་གི་ལོ་ན་གཏོང་གི་ཡོད་པ་བཤད་ཡོད། འགའ་རེ་གི་ཡིན་ན་གཏོང་རྒྱུ་ཡིན་པ་ཟེར་ནས་དེ་འདྲ་བཤད་བསྡད་ཡོད་རེད། ད་དེ་འདྲ་ཅིག་ཆི་ཟེར་གི་རེད་ཅིག་གནས་ཚུལ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེའི་གི་ག་རེ་མཚོན་ཐུབ་གི་ཡོད་རེད་ཟེར་ཙམ་པ་ད་ད་ལྟ་བར་དུ་ར་ཤི་ཡ་གི་ཡུ་ཁུ་རེན་གྱི་དམག་ས་གི་ཐོག་ལ་དམག་མི་ག་ཚོད་བཏང་བ་ཡིན་ན་ད་དེའི་གི་འདང་གི་མེད་པ་བསྐྱར་དུ་ཁོ་རང་ཚོ་གི་གཏོང་དགོས་པའི་གི་གནད་དོན་ཆགས་འདུག་འདི་གི་ཤེས་ཐུབ་རྒྱུ་དེ་ཁོ་རང་ཚོ་གི་དམག་མི་དམག་ས་ལ་གཏོང་བ་དེ་ཚོ་ཨ་ནི་བསད་པ་ཡིན་ན་རེད། གྲོངས་པ་ཡིན་ན་རེད། གང་ལྟར་ད་ག་རེ་ཆགས་པ་ཡིན་ན་དེ་འདྲའི་ཆགས་པའི་གི་རྒྱུ་མཚན་མ་འདང་བ་ལ་བརྟེན་ནས་གཏོང་དགོས་ཡ་དང་ཡང་ན་ས་ཆ་གི་ཐོག་ནས་དམག་འཁྲུག་རྒྱག་ཡོང་དུས་ཨ་ནི་དམག་འཁྲུག་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཁྲོད་ནས་ཡུ་ཁུ་རེན་གྱི་དམག་གི་སྟོབས་ཤུགས་ཟེར་ན་མི་འདུག་གང་ལྟར་ཇེ་ཆེར་འགྲོ་གི་ཡོད་པའི་གི་རྒྱུ་མཚན་བརླག་མ་དགོས་པར་བརྟེན་ནས་དམག་མི་ཁ་སྣོན་བསྐྱར་དུ་གཏོང་དགོས་ཡ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་རྒྱུ་མཚན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དམག་འཁྲུག་བརྒྱབ་པའི་སྐབས་སུ་ལ་དམག་མི་གི་ ནུས་པ་གི་མ་འདང་བ་དང་དེ་འདྲ་གི་གནས་ཚུལ་དང་གྲངས་ཀ་གི་མ་འདང་བ་བྱུང་བ་ཡིན་ན་དམག་མི་ཁ་སྣོན་གཏོང་ཡག་གི་གནད་དོན་དེ་ཆགས་ཀྱི་ཡོད་རེད་བ། མ་གཏོགས་པའི་གི་དམག་མི་གི་འདང་བ་དང་དམག་མི་གི་ནུས་པ་གི་བ་གི་ཡོད་པ་ཡིན་ན་དམག་མི་ཁ་སྣོན་གཏོང་དགོས་ཡ་ཟེར་ནས་རྩ་བ་ཉིད་ནས་ཆགས་ཀྱི་མེད་དེ། དེ་རྒྱུ་མཚན་གྱི་ཐོག་ནས་བཤད་པ་ཡིན་ན་གནས་ཚུལ་དེ་འདྲ་དེ་ཐོན་རྒྱུ་དེ་ཨ་ནི་ར་ཤི་ཡ་ལ་དམག་ས་གི་ཐོག་ནས་ཡིན་ན་དཀའ་ངལ་འཕྲད་པའི་གི་རྒྱུ་མཚན་དེ་ནི་དམག་མི་ཕོན་ཆེན་འདི་འདྲ་གཏོང་རྒྱུ་གི་དམིགས་བསལ་གྱི་གྲ་སྒྲིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་ནི་རེད། དེ་ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་ད་ག་རེ་གི་ཕྱིར་ལོག་ཡོད་རེད་ཟེར་ཙམ་པ་ར་ཤི་ཡ་གི་དམག་མི་ཕོན་ཆེན་འདི་འདྲ་ཤར་དུ་གཏོང་རྒྱུ་དང་འབྲེལ་བའི་ཐོག་ནས་དེ་ནས་ད་ཆི་ཟེར་གི་རུ་ད་ལོ་ད་དགུན་དུས་སླེབས་ཡོང་གི་ཡོད་རེད་བ། དགུན་ཁ། དེ་སྐབས་སུ་ལ་ཨ་ནི་དཔུང་འཇུག་ཆེན་པོ་དེ་འདྲ་ད་སྔོན་མ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་བྱས་ནས་གཙོ་བོ་དེ་ད་མི་མང་ཚོ་ལ་ཧ་ལས་པ་དཀའ་ངལ་ཆེན་པོ་བཟོས་ལེ་མི་རེད། ནུས་ཤུགས་གཏོར། ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་མང་པོ་ལ་དྲག་རྒོལ་བྱས། དེ་ཚོ་གཏོར། དེ་བྱས་ཡོང་དུས་དེ་ནས་གློག་རྡོ་དེ་ཚོ་མེད། དེ་ནས་དེ་རིང་ཁ་སང་གི་ད་ཆི་ཟེར་གི་རུ་ཅིག་སྤྱི་ཚོགས་ཅིག་ལ་ཆ་མཚོན་པ་ཡིན་ན་གློག་དེ་ཚོ་མེད་སོང་བ་ཡིན་ན་འཚོ་བ་ནང་ལོགས་ལ་ཆ་རྐྱེན་གལ་ཆེ་ཤོས་འདྲ་ཅིག་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ལེ་མི་རེད་ད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་དེ་ནས་དམིགས་བསལ་གི་ད་ནམ་དུས་དགུན་ཁ་དེ་འདྲ་ལ་གློག་དེ་འདྲ་མེད་སོང་བ་ཡིན་ན་ད་ཧ་ལས་པ་གི་དཀའ་ངལ་ཆེན་པོ། ཅི་རེད་ཟེར་ན་གློག་བེད་སྤྱོད་བཏང་ནས་དེ་ནས་དྲོད་དེ་ཚོ་མྱོང་བཅུག་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་མི་རེད། དེ་མ་ཟད་པའི་གི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དགུན་ཁ་དེ་ཚོ་ས་ཆ་ཧ་ལས་པ་གི་གྲང་མོ་ཡོད་པ་དེ་འདྲ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་དམག་མི་ཕོན་ཆེན་དེ་འདྲ་གཏོང་རྒྱུ་བཤད་བསྡད་པ་དེ་གཙོ་བོ་དེ་ཤར་དུ་ཨ་ནི་ནམ་དུས་དགུན་ཁ་དང་དེ་འདྲ་གི་བསྟུན་ནས་ཨ་ནི་དཔུང་འཇུག་བྱེད་རྒྱུ་ཡིན་པ་ལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་དེ་མ་ཡིན་པ་ད་ལྟ་ཨ་ནི་ཅིག་དམག་ས་ནས་ར་ཤི་ཡ་ལ་དམག་མི་རང་གི་ཨ་ནི་ཅིག་དཀའ་ངལ་ཆེན་པོ་འཕྲད་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་རྒྱུ་མཚན་བརྟེན་ནས་འདི་གི་ཁ་སྣོན་གྱི་དུས་ཚོད་ཨ་ནི་མྱུར་དུ་གཏོང་ཡག་ཆེད་དུ་ཡིན་པ་ཅིག་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ད་གཞན་པ་ཅིག་དེ་ཅི་རེད་ཟེར་ན་དེ་ནི་བྱང་ཀོ་རི་ཡ་གི་ད་སྔོན་མ་ཡིན་ན་ཁྲི་གཅིག་ལྷག་ཙམ་ཅིག་གཏོང་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ད་རེས་ཁྲི་གསུམ་ཙམ་གཏོང་ཟེར་ཡོང་དུས་ཙམ་པ་ད་དེ་བས་ཀྱང་མངོན་གསལ་དོད་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ན་ཨ་ནི་ར་ཤི་ཡ་གི་ད་ཁོ་རང་ཚོ་སྐྱིད་པོ་གི་ཨ་ནི་ཅིག་ཡུ་ཁུ་རེན་དེ་བརླག་ཁེལ་གི་མེད་པ་དེ་གསལ་པོ་གསལ་རྐྱང་ཞེ་པོ་ཅིག་ཆགས་བསྡད་པ། གལ་སྲིད་ཁོ་རང་ཚོ་དམག་དཔུང་སྐྱིད་པོ་གི་བརླག་ཁེལ་བ་ཡིན་ན་རྒྱལ་ཁབ་གཞན་པ་རྩ་ནས་དམག་མི་ལེན་དགོས་ཡ་ཟེར་ནས་དེ་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་ལ་རྒྱུ་མཚན་འགྲེལ་བཤད་ག་རེ་འཇོག་ན་མ་འཇོག་ན་ཨ་ནི་ཅིག་དོན་ངོ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་དམག་དཔུང་གི་གྲངས་ཀ་གི་ཐོག་ནས་ཡིན་ན་བ་གི་མེད་ན་རེད། ཡང་ན་དམག་གི་སྟོབས་ཤུགས་ཐོག་ནས་ཡིན་བ་གི་མེད་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བྱང་ཀོ་རི་ཡ་གི་དམག་མི་དེ་ནས་སྔོན་མ་ལས་ཀྱང་ད་ཕལ་ཆེར་ལྡབ་གཉིས་ཙམ་གི་མང་ཙམ་གི་དེ་འདྲ་གི་ལེན་རྒྱུ་དེ་གི་རང་བཞིན་གི་དམག་གི་ནུས་པ་དེ་ཉམས་པ་དང་དེ་འདྲ་གི་ཐོག་ལ་ངོས་འཛིན་བྱེད་ཆོག་ཆོག་གི་གནས་སྟངས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་འོ་ན་ཡོད་ཆི་ཟེར་གི་ར་ཤི་ཡ་ནང་ལོགས་བྱང་ཀོ་རི་ཡ་གི་དམག་མི་གཏོང་རྒྱུ་དེ་ཅིག་རིན་མེད་ཐོག་ནས་གཏོང་གི་ཡོད་པ་ཅིག་ཨེ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། ད་བྱང་ཀོ་རི་ཡ་གི་སྒེར་གཅོད་པ་འགོ་གཙོ་ཀིམ་ཇོང་ཨང་གིས་ཁོ་རང་གི་དམག་མི་དེ་ཚོ་གི་ཚེ་སྲོག་དེ་ཚོ་ཕར་དམག་ས་ལ་བཏང་། དེ་ནས་ཁོ་རང་ལ་དགོས་པའི་གི་དེ་ནས་མཚོན་ཆ་འདྲ་དང་ད་དཔལ་འབྱོར་འདྲ་དང་དེ་འདྲ་ར་ཤི་ཡ་ནས་ཚུར་ལེན་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་གི་ཡོད་འདུག་བ། མ་གཏོགས་པའི་གི་ད་ག་ཚད་རིན་མེད་ཀྱི་ཐོག་ནས་བཏང་གི་ཡོད་པ་ཅིག་བཤད་གི་མི་འདུག་དེ་ལོ་དུས་ཙམ་པ་ག་རེ་རེད་ཟེར་དུས་ཙམ་པ་ད་ཀིམ་ཇོང་ཨང་གིས་ཁོ་རང་ཚོ་གི་དམག་མི་གི་ཚེ་སྲོག་དེ་ཚོ་དང་ཨ་ནི་ཁོ་རང་ཚོ་ལ་དགོས་པའི་གི་མཚོན་ཆ་འདྲ་དང་དེ་ནས་དཔལ་འབྱོར་དང་དེ་འདྲ་བརྗེ་པོ་བརྗེས་ནས་ད་དེ་འདྲའི་བཤད་གི་ཡོད་པའི་གི་གནས་ཚུལ་ཐོན་འདྲ། ཡིན་མིན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་དཔའ་བོ་ཡིན་ཟེར་དུ་མང་པོ་ཅིག་བཤད་བསྡད་གི་འདུག་བ། དེ་ཚོ་ཁ་རོག་ད་རྡོག་རྡོག་བཤད་པ་ཡིན་ན་མི་མང་མགོ་སྐོར་གཏོང་རྒྱུ་དེ་འདྲ་གི་ཐོག་རེད་མ་གཏོགས་པའི་དོན་རྡོག་རྡོག་དེ་ཀིམ་ཇོང་ཨང་ཁོ་རང་གི་སྲིད་གཞུང་འདི་སྲ་བརྟན་འོང་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་དམག་མི་གི་ཚེ་སྲོག་དང་མཚོན་ཆ་དང་དེ་ནས་དཔལ་འབྱོར་དེ་འདྲ་ཚོང་རྒྱག་གི་ཡོད་པའི་གི་ད་གང་ལྟར་དེ་འདྲ་ཅིག་ཐུག་བསྡད་པ་ཟེར་གི་རེད་བ། དེ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་གཞན་པ་གཅིག་དེ་ད་ལྟ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་དམག་མི་གི་དེ་འདྲ་གི་དཀའ་ངལ་འཕྲད་པ་མ་ཟད་མཚོན་ཆ་གི་ཐོག་ནས་ཡིན་ན་ད་གང་འཚམ་ཅིག་ཨ་ནི་ཆི་ཟེར་གི་དཀའ་ངལ་འཕྲད་བཞིན་ཡོད་པ། རྒྱུ་མཚན་ག་རེ་རེད་ཟེར་ཙམ་པ་ད་ཁོ་གཉིས་བར་གི་དམག་འཁྲུག་ཁྲོད་ནས་ཡིན་ན་དཔེ་མི་སྲིད་ཀྱི་མཚོན་ཆ་ཕར་ཚུར་མང་པོ་བརྗེ་རེས་བྱས་ཡོད་རེད་བ། ད་ར་ཤི་ཡ་ལ་མཚོན་ཆ་ཧ་ལས་པ་གི་མང་པོ་ཡོད་པ་ཡིན་ན་ཀྱང་གང་ལྟར་དམག་འཁྲུག་འདི་གི་ཁྲོད་ནས་མཚོན་ཆ་དཔེ་མི་སྲིད་ཀྱི་མང་པོ་བེད་སྤྱོད་གཏོང་གི་རེད། དེའི་གི་རང་བཞིན་གྱི་ཁོ་རང་ཚོ་གི་མཚོན་ཆ་ཉུང་དུ་འགྲོ་རྒྱུ་ལ་ཤུགས་རྐྱེན་ཅིག་སྤྲད་ཡོད་པ་དེ་རང་བཞིན་གྱི་ཆགས་འདུག་ད་ད་ལྟ་ག་རེ་ཆགས་ཡོད་ཟེར་ན་ད་འགའ་རེ་གི་ལབ་པ་ཡིན་ན་ནམ་དུས་དགུན་ཁ་དང་སྟབས་བསྟུན་ནས་ར་ཤི་ཡ་གི་དྲག་རྒོལ་ཆེན་པོ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་འདི་ད་དེ་འདྲ་བྱེད་དགོས་ཡིན་ན་དེ་ནི་ཁོ་རང་ཚོ་གི་ད་ལྟ་མཚོན་ཆ་འབར་མདེལ་ད་དེ་ཚོ་གི་རིགས་ད་ལྟ་ནས་ཡ་ད་བེད་སྤྱོད་དེ་ཚོ་ཉུང་རུ་གཏོང་དགོས་ཡ་གི་གནད་དོན་ཆགས་ཡོང་གི་ཡོད་རེད་ཟེར། ག་རེ་བྱས་ནས་ལབ་ན་ད་ད་ལྟ་ནས་མང་པོ་དེ་འདྲ་གཏོང་རྒྱག་པ་ཡིན་ན་དེ་ནི་དགུན་དུས་དེ་འདྲ་ལ་ཤུགས་ཆེན་པོ་རྒྱག་དགོས་ཡིན་ན་དེ་ལ་མ་འདང་བའི་གི་ཡང་དཀའ་ངལ་དེ་འདྲ་འཕྲད་རྒྱུ་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ད་དེ་ག་རེ་སྟོན་ཐུབ་ཡོད་རེད་ཟེར་ཙང་ཁོ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཧ་ཅང་གི་གྲངས་ཀ་མང་བའི་གི་འབར་མདེལ་དང་མཚོན་ཆ་གཞན་པ་དེ་འདྲ་བེད་སྤྱོད་གཏོང་རྒྱུ་དེ་གི་ར་ཤི་ཡ་གི་ད་གོ་མཚོན་ལ་རང་བཞིན་གྱི་ཉུང་སྐྱོན་གྱི་དེ་འདྲ་གི་གནས་ཚུལ་ཆགས་ཡོད་པ། ད་ང་ཚོ་འདུག་སེ་ནམ་རྒྱུན་ལྟ་བསྡད་དུས་ཀྱི་ ཁྲིམས་འཆར་ཚུད་ནས་རྫོགས་རྒྱུ་ཡོད་ས་མ་རེད་འདྲ་བསམ་ཡ་ཅིག་ཡོད་རེད་བ། དེ་རྫོགས་རྒྱུ་མེད་པ་ཅིག་རྩ་བ་ཉིད་ནས་མ་ཡིན་པ། དེ་ཚོ་ཤུགས་རྐྱེན་དཔེ་མི་སྲིད་ཀྱི་ཆེན་པོ་ཡོད་པའི་གི། དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་བཤད་ཡོང་དུས་མཚོན་ཆ་གི་ཐོག་ནས་བཤད་ན་རེད། དམག་མི་གི་ཐོག་ནས་བཤད་ན་རེད། དཔལ་འབྱོར་གྱི་ཐོག་ནས་བཤད་ན་རེད། དེ་འདྲ་གི་ཐོག་ནས་ར་ཤི་ཡ་ལ་ཧ་ཅང་གི་ད་ལྟ་དཀའ་ངལ་ཆེན་པོ་འཕྲད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ཨ་ནི་དེ་དང་འབྲེལ་བའི་བཤད་རྒྱུ་འགའ་རེ། བཤད་རྒྱུ་བཤད་མཁན་འགའ་རེ་གིས་ལབ་པ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱི་ས་ཆ་གང་ཙམ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་པ་ལ་མ་ལྟོས་པ། ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ཕལ་ཆེར་50%་དང་50་རེད་ཟེར་བཤད་ཆོག་ཡག་གི་གང་ལྟར་དེ་འདྲ་གི་གནས་སྐབས་མཚམས་ཅིག་ལ་ཡོད་རེད་ཟེར་ནས་དེ་འདྲ་བཤད་བསྡད་པ་ཡིན་དུས། དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། ད་གལ་སྲིད་ཨ་མི་རི་ཀ་གིས་ད་དེ་སྔོན་ཁྲིམས་འཆར་ཅིག་བཟོས་ལེ་མེད་རེད། ཁྲིམས་འཆར་དེ་ག་རེ་ཐོག་ལ་རེད་ཟེར་ཙམ་པ། ད་ར་ཤི་ཡ་གི་ཐོག་ལ་ཨ་ནི་ཅི་ཟེར་གི་རེད། ཉེས་ཆད་རྒྱབ་རྒྱུ་དེ་འདྲ་ཅིག་རེད་ནི་རེད། ད་ཁྲིམས་འཆར་དེ་བཏོན་གི་ཡིན་ན། ད་དེ་སྔོན་ཨ་མི་རི་ཀ་གི་སྲིད་དོན་གི་མི་སྣ་གྲགས་ཆེ་ཤོས་ཅིག་འདས་གྲོངས་སུ་སོང་། དེ་འདྲ་ཅིག་གནས་ཚུལ་རེད་མི་སོང་། དེ་ཁོང་ར་ཡིན་ན་ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་འབྲེལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལའང་དེ་ནས་ཁ་གཏད་བཅག་མཁན་གྱི་དམིགས་བསལ་གྱི་བོད་དོན་རྒྱབ་སྐྱོར་བ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་འདུག་བ། ཁོང་གི་མཚན་ལ་ད་ལིན་སི་གྷ་རམ་ལབ་ཡ། ཁོང་གིས་ད་དེ་སྔོན་ཨ་མི་རི་ཀ་གི་ཅི་ཟེར་གི་རེད། གྲོས་ཚོགས་ནང་ལོགས་ལ་ད་དམིགས་བསལ་གྱི་ཁྲིམས་འཆར་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྐབས་དེ་དུས་ཡིན་ན་ཨ་ནི་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་ད་ཁོ་རང་ཚོ་གི་ཅི་ཟེར་གི་རེད། ཅིག་ད་གྲོས་ཚོགས་གོང་འོག་གཉིས་ཡིན་ན་རེད། དེ་བཞིན་ཁོ་རང་ཚོ་གི་སྲིད་དོན་ཚོགས་པ་སུ་ཡིན་ན་རེད། རྒྱབ་སྐྱོར་ཚད་མཐོན་པོ་ཐོབ་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ཁོང་ཡུ་ཁུ་རེན་ལ་སོང་། ཡུ་ཁུ་རེན་ཚུར་སླེབས་ཚར་ཉི་མ་གཅིག་རྗེས་ལ་ཨ་ནི་ཁོང་གློ་བུར་དུ་འདས་གྲོངས་སོང་བའི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདས་གྲོངས་སོང་དུས་ད་ད་ལྟ་ཅི་ཆགས་ཡོད་ཟེར་ན། ཨ་ནི་ཁོང་གི་གཙོ་བོ་བཏོན་པའི་གི་ཁྲིམས་འཆར་འདི་འགག་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། ད་གལ་སྲིད་ཁོང་དེ་དུས་གྲོངས་མེད་ན་ཕལ་ཆེར་ད་ལྟ་གི་ཁྲིམས་འཆར་འདི་ལག་བསྟར་དངོས་སུ་འགྲོ་ཐུབ་རྒྱུ་ལ་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ད་ལྟ་ཨ་ནི་ཁྲིམས་འཆར་དེ་འགྲོ་མ་ཐུབ་པ་མ་ཟད་པའི་གི་ཨ་ནི་དམངས་གཙོ་ཚོགས་པ་གི་ད་འཐུས་མི་འགའ་གི་ཡིན་ན་ད་སྔོན་མ་དང་མ་འདྲ་བ་གི་ཨ་ནི་ཅིག་དེ་ལ་ཅི་ཟེར་གི་རེད། ཅིག་དམིགས་བསལ་གི་ད་དྲི་བ་འདོན་གི་ཡོད་པ། ད་ཁོང་གིས་བཏོན་པའི་གི་ཁྲིམས་འཆར་འདི་གི་ཐོག་ནས་ཨ་ནི་ར་ཤི་ཡ་ལ་ཅི་ཟེར་གི་རེད། ཅིག་ཉེས་ཆད་རྒྱག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། དེ་ཁྲིམས་འཆར་འདི་ནང་ལོགས་ལ་ཧ་ཅང་གི་ཚད་མཐོ་བའི་གི་དབང་ཚད་དེ་འདྲ་ཡོད་རེད། དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་ལ་ཧ་ཅང་གི་ཅི་ཟེར་གི་རེད། ཅིག་ཐལ་དྲགས་པའི་གི་དབང་ཚད་དེ་འདྲ་སྤྲད་རྒྱུ་ལ་ཉེན་ཁ་ཟེར་ན་མི་འདུག་ཡང་ན་གནད་དོན་དེ་འདྲ་འགྱུར་རྒྱུ་ཟེར་ནས་གང་ལྟར་དེ་འདྲ་གི་ད་གནད་དོན་ཅིག་ཆགས་ནས་ད་ད་ལྟ་ཁྲིམས་འཆར་དེ་འགག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་མང་ཆེ་བ་གི་ཡིན་ན་ད་ལྟ་གི་ཁྲིམས་འཆར་འདི་ལ་རྒྱབ་སྐྱོར་ཧ་ཅང་གི་ཚད་མཐོན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེའི་གལ་སྲིད་ཨ་ནི་ཅིག་ཨ་མི་རི་ཀ་གི་ད་ཁྲིམས་འཆར་འདི་དངོས་སུ་ཁྲིམས་ལ་ཕབ་ནས་དེ་ནས་ལག་བསྟར་བྱས་པ་ཡིན་ན། ད་དེ་ར་ཤི་ཡ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་རྒྱུ་ཡིན་པ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ག་རེ་བྱས་ནས་རེད་ཟེར་ཙམ་པ། ད་སྔོན་མ་ནས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་ཉེས་ཆད་རྒྱག་རྒྱུ་དེ་དེ་འདྲ་རེད་ནི་ལས་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་ཁྲིམས་འཆར་འདི་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཉེས་ཆད་ཚབས་ཆེན་དེ་འདྲ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དཔེ་འདྲ་ཆ་བཞག་ན། ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཡ་ཕུ་ཊིན་ཚུད་པའི་གི་འགོ་ཁྲིད་མང་པོ་འདི་ནང་ཉེས་ཆད་འདི་ནང་ལོགས་ཡོད་པ་དང་། མཉམ་དུ་ར་ཤི་ཡ་གི་ཧ་ཅང་གི་རྒྱུ་སྟོབས་ཆེ་བའི་གི་མི་ཨོ་ལི་གཱག་ཟེར་ལབ་དགོས་རེད་བ། ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པ། དེ་བཞིན་གི་ཨ་ནི་ཁྲིམས་འཆར་འདི་ནང་ལོགས་ལ་ར་ཤི་ཡ་གི་སྲིད་གཞུང་ལ་དབང་བའི་གི་དམིགས་བསལ་གི་དཔལ་འབྱོར་ཁེ་ལས་ཁང་ཆེན་པོ་ད་དེ་འདྲ་མང་པོ་ཅིག་འདི་ནང་ལོགས་ལ་ཡོད་པ། དེ་བཞིན་གི་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་གི་ར་ཤི་ཡ་དང་མཉམ་དུ་ལས་ཚོང་འབྲེལ་བྱས་ནས་དེ་ནི་ར་ཤི་ཡ་གི་དཔལ་འབྱོར་ལ་ཡང་དཔལ་འབྱོར་ལ་ཡིན་ན་རེད། ཡང་ན་དམག་སྟོབས་ལ་ཡིན་ན་རེད། ཨ་ནི་དེ་ལ་ཅི་ཟེར་དགོས་རེད། དངོས་ཤུགས་བརྒྱུད་གསུམ་ནས་རོགས་པ་བྱས་བསྡད་མཁན་གྱི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ཚོང་འབྲེལ་བྱས་ཏེ་འདི་ཚོ་གི་ཐོག་ལ་ཨ་ནི་ཅིག་ཁྲིམས་འཆར་འདི་གི་ནང་ལོགས་ལ་ཆད་པ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཁྲིམས་འཆར་འདི་འདྲ་ཡིན་ན་གཞན་པ་དང་མ་འདྲ་བ་གི་དམིགས་བསལ་གྱི་ཁྲིམས་འཆར་ཆེན་པོ་དང་འདི་དངོས་སུ་ལག་བསྟར་བྱེད་ཐུབ་པའི་གི་གནད་དོན་ཆགས་པ་ཡིན་ན། ད་དངོས་སུ་ཁྲིམས་བཟོ་ཐུབ་པ་ཡིན་ན། འདིའི་གི་དཔེ་མི་སྲིད་ཀྱི་ར་ཤི་ཡ་གི་ཐོག་ལ་སྔོན་དང་མ་འདྲ་བ་གི་དངོས་གནས་དྲང་གནས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་པ་མ་ཟད་པའི་གི་ཤུགས་རྐྱེན་སྤྲད་པ་ནང་བཞིན་གྱི་མཇུག་འབྲས་ཅིག་ཐོན་ཐུབ་རྒྱུ་ལ་དེ་འདྲ་གི་གནས་ཚུལ་བྱུང་དུས། འདི་དངོས་སུ་ལག་བསྟར་བྱུང་བ་ཡིན་ན། ད་པུ་ཏིན་གི་ཐོག་ལ་དེ་ནི་ཁོ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཆེས་གནོན་ཤུགས་འདྲ་མ་སོང་ང་ཆེས་ཆེ་ཤོས་ཅིག་སྤྲད་ཐུབ་རྒྱུ་ལ་ཨ་ནི་ཅིག་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་བཤད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་ལ་ཡང་ལོག་སོང་ད་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།